ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ཨ་ནི་ཅིག་ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ད་དམག་མི་མང་པོ་ཞེ་པོ་ཅིག་མཐའ་ནས་བསྐོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་དེ་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་ཕྱི་ཟླ་10པའི་གི་ཚེས་པ་26ཉིན་མོ་དེ་ཁ་རྩང་དེ་ལ་ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གཙོས། དེ་ནས་ཁོ་རང་ཚོ་གི་དམག་དཔོན་ཆེན་མོ་དང་ད་ཅིག་དེ་དང་འབྲེལ་བའི་གི་དམག་དཔོན་གོ་གནས་ཆེན་པོ་མང་པོ་ཞེ་པོ་ཅིག་ཨ་ནི་ཅིག་དམིགས་བསལ་གྱི་ཚོགས་འདུ་ཅིག་ཚོགས་ནས་དེ་དང་འབྲེལ་བའི་གི་དམག་དཔོན་དེ་ཚོ་གིས་ད་པུ་ཊིན་ལ་ཅིག་ད་ལྟ་གི་གནས་བབ་དམག་འཁྲུག་དང་འབྲེལ་བའི་གི་ཐོག་སྙན་སེང་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་འདུག་ད་དེ་ག་རེ་རེད་ཟེར་ཙམ་པ། ད་ད་ལྟ་བར་དུ་ལ་ཨ་ནི་ཅིག་ཁོ་གཉིས་བར་གྱི་དམག་འཁྲུག་སྤྱི་ཡོངས་ནས་གནས་བབ་དང་ལྷག་པར་དུ་ཉེ་བའི་ཆར་ནང་ལོགས་ལ་ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་དམག་མི་མང་པོ་ཞེ་པོ་ཅིག་ད་མཐའ་ནས་བསྐོར་ནས་ག་སོང་ག་འགྲོ་མེད་པའི་གི་དེ་འདྲ་གི་ད་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ད་མཐའ་ནས་བསྐོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་ཚོགས་འདུ་འདི་འདྲ་ཡིན་ན་དམིགས་བསལ་གྱི་ཚོགས་འདུ་ཅིག་ཆགས་ཀྱི་ཡོད་པ་དང་། ད་དེ་ནང་ལོགས་ནས་གཙོ་བོ་ཡ་ཕུ་ཊིན་ལ་སྙན་སེང་ཞུ་མཁན་ཟེར་ན་མི་འདུག་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་སྤྱི་ཡོངས་ཀྱི་དམག་སྤྱི་ཆེན་མོ་ཟེར་བརྗོད་རེད་བ། Chief General ལོ་ཡ་ཁོ་རང་གི་མིང་ལ་འདི་ལབ་ཀྱི་འདུག་ཝ་ལེ་རི་གེ་ར་སི་མོབ་ལོ་ཡ་ད་དེ་འདྲ་ཅིག་ལབ་ཀྱི་འདུག་ཨ་ནི་ཁོ་རང་གིས་ད་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྙན་སེང་གཙོ་བོ་ཞུས་པའི་གི་ནང་ལོགས་ནས་ག་རེ་རེད་འདུག་ཟེར་ཙམ་པ། ད་ད་རེས་ཀྱི་སྙན་སེང་ཞུ་བ་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཤར་ཕྱོགས་ངོས་ཀྱི་ཟེར་གི་རེད་བ། གནད་དོན་དེ་དང་འབྲེལ་བའི་ཐོག་ནས་རེད་དེ་ཤག་ཤར་ཕྱོགས་ངོས་ནས་ཟེར་དུས་ཙམ་པ་ཡུ་ཁུ་རེན་གྱི་ས་ཆ་ཤར་ཕྱོགས་ངོས་སུ་ནས་ཁོ་གཉིས་བར་གྱི་འཐབ་རྒོལ་བྱས་བསྡད་འཇུག་ཟེར་གི་རེད་བ། གང་ལྟར་དེ་དང་འབྲེལ་བའི་རེད། རྒྱུ་མཚན་ཅི་ཟེར་ན་ད་ཤར་ཕྱོགས་ངོས་སུ་ལ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་གཙོ་བོ་དེ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། ས་ཆ་ཕལ་ཆེ་བ་ཡིན་ན་ཡུ་ཁུ་རེན་གྱི་ཤར་ཕྱོགས་ངོས་ནས་ཤོར་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་ན་ལས་མ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་དམག་དཔོན་དེ་གི་བཤད་སྲོལ་བྱས་པ་ཡིན་ན། སྙན་སེང་ཞུས་པ་ནང་ལོགས་ལ་ཅི་བཤད་ཡོང་འདུག་ཟེར་དུས་ཙམ་པ་ད་ལྟ་ཡུ་ཁུ་རེན་གྱི་དམག་མི་5000ལྷག་ཙམ་ཅིག་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་ལྟ་ཁ་ཁིབ་སུ་ལབ་ཡ་ཅིག་འདུག་བ། ཁ་ཁིབ་ལབ་ཡ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་ནང་ལོགས་ནས་ཁིབ་ཟེར་ཡ་རྒྱལ་ས་ཕར་ཕུད་ནས་བཟུང་ཨ་ནི་ཅིག་གྲོང་ཁྱེར་ཆེ་ཤོས་དང་ལྷག་པར་དུ་ལོ་རྒྱུས་དང་འབྲེལ་བའི་གི་དེ་འདྲ་གི་ས་ཆ་དམིགས་བསལ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་འདིའི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་ཁུ་པི་ཡང་སི་ཀི་ལབ་ཡ་ཅིག་འདུག་ད་དེའི་ནང་ལོགས་ནས་ཨ་ནི་ཡུ་ཁུ་རེན་གྱི་དམག་མི་5000ལྷག་ཙམ་ཅིག་ཨ་ནི་ཅིག་ར་ཤི་ཡ་གིས་རྦད་དེ་ད་མཐའ་ནས་བསྐོར་ཡོད་པ་ཟེར་གི་རེད་བ། མཐའ་ནས་བསྐོར་ཡོད་པ་ཟེར་དུས་ཙམ་པ་ད་ག་ཅིག་ལ་མི་ཐར་ཡ་གི་འདི་འདྲ་གི་ཁོ་རང་ཚོ་གིས་ད་ཅིག་མཐའ་ནས་བསྐོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ནས་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་གཉིས་པ་དེ་འདྲ་ཡིན་ན་དོ་ནེ་ཚི་ཀི་ལབ་ཡ་ད་ཁོ་གཉིས་བར་ལ་ཧ་ཅང་གི་ཛ་དྲག་དྲག་མོ་འགྲོ་བསྡད་པའི་གི་ས་ཁུལ། དོ་ནེ་ཚི་ཀི་ལབ་ཡ་འདིའི་ནང་ལོགས་ནས་དམག་མི་5500ཙམ་ཅིག་ཨ་ནི་ཅིག་ཆི་ཟེར་གི་གོ་ཅིག་མཐའ་ནས་བསྐོར་ཡོད་པ་དང་། དེ་འདྲ་ཡིན་ན་དོ་ནེ་ཚི་ཀི་ས་ཆ་ནང་ལོགས་ཡོད་པའི་གི་ད་ལྟ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཁ་ར་སི་ནོ་མ་རེ་ཡེ་སི་ཀི་ལབ་ཡ་དེ་འདྲ་ཅིག་ས་ཆ་འདུག་དེ་ཡིན་ཙམ་པ་དེའི་ནང་ལོགས་ནས་མཐའ་བསྐོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དམག་མི་དེ་ཚོ་ཡིན་ན་ད་ཁྲི་གཅིག་ལྷག་ཙམ་སྒང་ལས་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་དེ་ཚོ་ཚང་མ་བསྡོམས་ན་ཨ་ནི་ཅིག་གཙོ་བོ་དེ་དམག་གི་སྡེ་ཁག་མི་འདྲ་བ། ད་གསར་འགྱུར་ཁ་ཤས་ནང་ལོགས་31བཤད་གི་འདུག་ཁ་ཤས་ནང་ལོགས་49བཤད་གི་འདུག་དེ་ཡིན་ཙམ་པ་ད་རྡོག་རྡོག་ཅི་རེད་ཟེར་དུས་ཙམ་པ་དམག་གི་སྡེ་ཁག་མི་འདྲ་བ་30ཡིན་ན་རེད། 40ཡིན་ན་རེད། ད་དེ་ཚོ་ནང་ལོགས་ལ་ཡོད་པའི་གི་དམག་མི་ཆོས་དང་དེ་ད་ཁྲི་ལྷག་དེ་ཙམ་ཅིག་ད་ད་རེས་ར་ཤི་ཡ་གི་དམག་དཔུང་དེ་ཚོ་གི་མཐའ་ནས་བསྐོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་ད་ལྟ་ཨོ་སི་ཁོ་ལབ་ཡ་གཙང་པོ་ཅིག་འདུག་བ། འདི་གི་ཐོག་ལ་ཕར་ཚུར་འགྲོ་ས་གི་ད་དམིགས་བསལ་གི་ཡུ་ཁུ་རེན་གི་ཟམ་པ་ཅིག་ཡོད་ས་རེད། དེ་ཟམ་པ་དེ་ད་ལྟ་ར་ཤི་ཡ་གི་དམག་དཔུང་གིས་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨ་ནི་ད་ཁོ་རང་ཚོ་གི་དམིགས་བསལ་གི་འགྲོ་ས་ས་ཆ་དེ་ཚོ་ཚང་མ་འགྲོ་མི་ཐུབ་ཡ་གི་ད་རྦད་དེ་བཀག་འགོག་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་པུ་ཊིན་གྱིས་ཅི་བཤད་ཡོང་འདུག་ཟེར་ན། ད་གཙོ་བོ་དེ་ད་རེས་ཀྱི་དམིགས་ཡུལ་དེ་འདྲ་ཡིན་ན་དམག་མི་དེ་འདྲ་མང་པོ་ཅིག་ར་ཤི་ཡ་གི་མཐའ་ནས་བསྐོར་ཚར་ནས་ད། དེ་འདྲ་ཅིག་ཡིན་དུས་ཨ་ནི་གཙོ་བོ་དེ་ཁོ་རང་ཚོ་མེད་པ་བཟོ་རྒྱུ་དང་ཅིག་དམར་གསོད་གཏོང་རྒྱུ་དེ་འདྲ་གི་མ་ཡིན་པ། གཙོ་བོ་དེ་ཁོ་རང་ཚོ་མགོ་བཏགས་ཞུ་དགོས་རྒྱུ་ལ་ཨ་ནི་ཅིག་ཤུགས་མང་བ་རྒྱག་དགོས་རྒྱུ། དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་འཛམ་བུ་གླིང་སྤྱི་ཡོངས་ལ་ཅིག་དཔེ་རྒྱག་ས་ཅིག་བྱེད་རྒྱུ་ཡིན་ཟེར། དམག་མི་ད་ག་ཚོད་ཁོ་རང་ཚོ་གི་མི་སྲིད་པ་ཟེར་ཡ་གྱུར་པ། ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་དམག་མི་དང་དམག་རྒྱག་པ་ཡིན་ན་ཁོ་བཙན་བཟུང་བྱས་པ་ཡིན་ན་ཁ་རོག་བསད་ཆོག་གི་ཡོད་མ་རེད་བ། དེ་འདྲ་གི་ཁྲིམས་དང་སྒྲིག་གཞི་ཡོད་བསྡད་དུས་ད་དེ་འདྲ་གི་རྒྱལ་སྤྱི་གི་ཁྲིམས་ཀྱི་ལམ་ལུགས་ཀྱི་ཐོག་ནས་ཁྲིམས་ལ་བརྩི་བཀུར་གྱི་ཐོག་ནས་ཁོ་དམག་མི་དེ་ཚོ་མི་སྲིད་པ། ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་མགོ་བཏགས་ཞུ་རྒྱུ་ལ་གཙོ་བོ་ཤུགས་རྒྱག་དགོས་རྒྱུ། ཨ་ནི་ཁོ་རང་ཚོ་ཅིག་མགོ་བཏགས་ཞུ་རྒྱུ་དང་དེ་འདྲ་བྱས་པ་ཡིན་ན་ཨ་ནི་ཅིག་ད་ལྟ་ར་ཤི་ཡ་པུ་ཊིན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་ལ་སྙིང་རྗེ་གི་ཐོག་ནས་ ཚེ་ཐར་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཤག་ཡིན་པ་ཡིན་ནའི་ད་ང་ཚོ་དོན་དངོས་ཀྱི་ཐོག་ནས་བལྟ་བ་ཡིན་ན་ར་ཤི་ཡ་གི་ངོ་མ་ཅན་གྱི་དམག་འཛམ་གླིང་རྒྱལ་སྤྱི་གི་དམག་གི་ཁྲིམས་སྒྲིག་གཞི་ལ་བརྩི་གི་ཡོད་རེད་པས་ཟེར་དུས་ཙམ་པ་དྲི་བ་ཅིག་རང་བཞིན་གྱི་ཆགས་བསྡད་དེ་ཁོ་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལོགས་ལ་རྒྱལ་སྤྱི་གི་ཁྲིམས་མེད་ལུགས་མེད་ཟེར་ན་མི་འདུག་ཁྲིམས་དེ་ཚོ་ལ་རྩིས་མེད་གཏོང་བའི་ཐོག་ནས་རང་བཞིན་གྱི་བཙན་འཛུལ་བྱས་ཟེར་བ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་རེས་འདི་འདྲའི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཕྱི་ལ་རྫིག་རྫིག་བཤད་རྒྱུ་དང་ར་ཤི་ཡ་དེ་ཡག་མདོག་ཁ་པོ་གི་འཁྲབ་སྟོན་ཙམ་རེད་མ་གཏོགས་པའི་དོན་དངོས་ཐོག་ནས་གང་ཡང་མིན་ཚུལ་ལ་དེ་དང་འབྲེལ་བའི་སྲིད་དོན་མི་སྣ་དང་བཤད་རྒྱུ་མང་པོ་ཅིག་གིས་ཆུ་ཚད་ཀྱི་རུ་ཁོ་ཆུ་སྐྱོན་བརྗོད་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ར་ཤི་ཡ་གི་ད་ཡུ་ཁུ་རེན་གྱི་དམག་མི་མང་པོ་ཞིག་དེ་འདྲ་ཅིག་མཐའ་ནས་བཀོལ་རྒྱུ་གི་ཐོག་ནས་བཤད་རྒྱུ་ཡིན་ན་ད་ཧ་ལས་པ་གི་ཅིག་ཕམ་ཁ་ཆེན་པོ་ཟེར་ན་མི་འདུག་ཨ་ནི་ཅིག་ཤར་ཕྱོགས་ངོས་ནས་ཡིན་ན་ད་ཅིག་མུ་མཐུད་ནས་ཡུ་ཁུ་རེན་གྱི་ས་ཆ་ཆེན་པོ་ཤོར་བ་མ་ཟད་པའི་གི་ཨ་ནི་ཅིག་ར་ཤི་ཡ་གི་དམག་དཔུང་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ལ་ཇེ་མང་མང་འཛུལ་རྒྱུ་གི་དེ་འདྲ་གི་ཉེན་ཁ་དྲག་མོ་ཅིག་ད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ད་རེས་དམག་མི་གཅིག་པོ་ཙམ་མ་རེད། དམག་མི་མཉམ་དུ་ལས་མཚོན་ཆ་ག་ཚད་ཚད་ཀྱི་ཡོད་རེད། མཚོན་ཆ་ཙམ་མ་རེད། དམག་མི་དེ་ཚོ་གི་ད་ལྟ་བཟུང་བསྡད་པའི་གི་ས་ཆ་ག་ནས་ཆེན་པོ་ག་ཚད་ཚད་ཀྱི་ཡོད་རེད། དེ་ཡིན་ཙམ་པ་མང་པོ་ཅིག་ལ་ལྟ་རྒྱུ་རྒྱུན་དུས་ད་རེས་ཀྱི་ད་དེ་འདྲའི་གི་ཁོ་རང་ཚོ་གི་མང་པོ་ཅིག་དམག་མི་མང་པོ་ཅིག་མཐའ་ནས་བསྐོར་ནས་གང་འགྲོ་མེད་པ་གི་དེ་འདྲ་གི་བཟོས་ཡོད་ཟེར་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཅིག་ཉེན་ཁ་ཆེན་པོ་ཟེར་ན་མི་འདུག་ཡང་ན་གྱོང་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གནས་ཚུལ་ཡིན་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཆ་དེ་འདྲ་ཡིན་ན་ད་ད་རེས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་མ་གཏོང་པ་ཐད་གཏོང་བྱས་པའི་གི་ར་ཤི་ཡ་གི་པུ་ཏིན་དང་ཁོ་རང་ཚོ་གི་དམག་དཔོན་ད་ལྟ་གི་ཡང་སྙན་སེང་ཞུ་མཁན་དེ་ཚོ་ཚང་མ་ཚོགས་འདུ་ཚོགས་པའི་ཐོག་ནས་སྐད་ཆ་བཤད་ཡོད་པ་དེ་འདྲ་ཅིག་ཡིན་དུས་དེའི་ཁོ་རང་ཚོ་གི་གནས་ཚུལ་རྫུན་བཟོ་གི་ཐོག་ནས་མ་ཡིན་པ་དེ་འདྲའི་སྒྲུབ་བྱེད་ཀྱི་ཐད་དུ་ཡིན་པ་ཅིག་བཤད་བསྡད་ཀྱི་འདུག་སྟེ། དེ་དང་འབྲེལ་བའི་ད་ལྟ་ཡུ་ཁུ་རེན་གྱི་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་ལན་གང་ཡང་ཅིག་རྒྱག་མེད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ལ་ཡང་ཅིག་བཤད་ན་ར་ཤི་ཡ་གི་ཅིག་དེ་འདྲའི་གི་དཀྲོག་གཏམ་བཟོ་རྒྱུ་དང་མང་པོ་ཅིག་གི་གནས་ཚུལ་བཤད་ཀྱི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ང་ཚོ་ཡང་ད་ལྟ་ཡང་ནོར་ཤེས་འོང་ཅིག་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།